ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་ཁྱུག་ཙམ་ག་ཅིག་ལ་ཡ་ད་དེ་རྒྱུན་རིང་པོ་རྗེས་ལ་དེ་ནས་ད་ཅིག་ཨ་ནེ་ག་རེ་ཟེར་དགོས་རེད། དེ་ཡོང་བྱས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་དེ་ཕྱི་ཟླ་3་པའི་གི་2025་ཕྱི་ཟླ་3་པའི་གི་ད་ཚེས་12། ཨ་ནི། ཨོ་དེ་འདྲ་ཆགས་བསྡད་ཤག་ད་ད་ལོའི་གི་ད་ག་ཚོད་ད་ལོ་འགོ་དེ་ནས་མར་ད་ཟླ་བ་གཅིག་མན་ཕྱིན་པ་ཡོད་པ་བྱས། ད་དུ་བ་གནས་ཚུལ་མང་པོ་བྱུང་བ་རེད་པ། ད་ད་ལོ་ང་ཚོ་དེ་རྩ་བའི་ད་ལོ་གསར་ག་ཚོད་ད་རྒྱས་སྤྲོས་མ་བྱེད་ཟེར་གཞུང་གིས་མར་བཀའ་རྒྱ་ཞིག་བཏང་གནང་ཡོད་རེད་ལ། དེ་དངོས་གནས་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལོ་ང་ཚོ་ད་གལ་ཆེ་ཤོས་དེ་བློ་ཕམ་པ་གཅིག་ལ་ཡ་དེ་ནི། ད་རྒྱལ་བའི་ཨ་ནི་སྐུ་ཡི་གཅེན་པོ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་ཨ་ནི་སྐུ་མྱ་ངན་ལས་འདས་པ་དེ་འདྲ་ཅིག་གི་ད་སྐུ་ཚེ་མ་ཟིན་པའི་གི་དེ་ནི་གང་ལྟར་ཅིག་གི་གནས་ཚུལ་བྱུང་ནས་ད་ང་ཚོ་དེ་ནས་འདི་ལོ་གསར་རྒྱས་སྤྲོས་མ་གནང་ཟེར་ད་གཞུང་གི་བཀའ་རྒྱ་བཏང་བ་འདི་ངས་གནས་ཚུལ་ཡང་དག་པ་ཞུ་རྒྱུ་མཐོང་སོང་། ང་ཚོ་དངོས་གནས་མྱ་ངན་བྱེད་འོས་པ་ཅིག་རེད། ད་ལྷ་མི་ཡོངས་རྫོགས་ཀྱིས་ད་གང་ལྟར་མྱ་ངན་བྱེད་དགོས་ཡག་གི་དུས་ཚོད་ཆགས། མྱ་ངན་བྱེད་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། ད་རིང་སྐུ་ངོ་དེ་དགོངས་པ་རྫོགས་པ་དེ་ལ་རེད་བ། དང་པོ་དེ་ལ་ངས་མྱ་ངན་གུས་འདུད་ཅིག་ཞུ་གི་ཡོད། དེ་ལ་ཡ་རེད་བ། གདུང་སེམས་མཉམ་སྐྱེད་ཡོད། དེ་ལ་གཅིག་བྱས་ད་ང་ཚོ་ཕངས་པོ་ཞུ་གི་རེད། མི་དེ་འདྲས་ཅིག་ད་དངོས་གནས་སྐུ་མྱ་ངན་ལས་འདས་པ་དེ་རེད་བ། གཅིག་བྱས། ད་དེ་རིང་གི་དངོས་ཡོད་གནས་ཚུལ་གྱི་ད་གནས་ཚུལ་དེ་འདི་བཅར་ནས་ངས་གནས་ཚུལ་ཞུ་དགོས་ཡག་གི་ད་གལ་ཆེ་ཤོས་གཅིག་དེ་ག་རེ་མཐོང་སོང་ལབ་ན། སྐབས་སུ་བབས་པའི་གི་ད་ལྟའི་གི་ད། ཉི་མ་ཁ་ཤས་ཤིག་ནང་ལ་བདུན་ཕྲག་གཅིག་གཉིས་ཀྱི་གོང་ལ་ཡིན་པ་ཡོད། ད་ག་འདི་འདྲ་ཅིག་སྒང་ལ་ཡ་ང་ལ་ཁ་སང་རེ་ཅིག་ང་འདི་གནས་ཚུལ་འབྱོར་སོང་། འདི་གནས་ཚུལ་དེ་ཨ་ནི་དོལ་རྒྱལ་ཚོགས་པའི་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་གྱི་རེད་པ། ད་ང་ཚོ་ལྷ་མི་སྲུང་སྐྱོབ་ཚོགས་པའི་གི་ད་འགོ་པ་ཟེར་ན་མི་འདུག་འདི་འགོ་ཁྲིད་མཁན་ཟེར་ན་མི་འདུག་ད་འདི་རྒྱ་མི་མཉམ་དུ་ལག་པ་ད་ཞུ་ད་ང་ཚོ་སྔོན་མ་ནས་བཤད་བསྡད་ཡོད་རེད་པ། དོལ་རྒྱལ་ཚོགས་པ་འདི་ཡག་ག་ཞིག་ག་མ་རེད་པ། ཁོ་རྒྱ་མི་མཉམ་དུ་ལག་པ་བཏང་འགྲོ་བསྡད་མཁན་མི་ཆགས་ཡོང་དུས་ཁོ་ད་གསལ་པོ་རེད་པ། དེ་ང་ཚོ་ད་དམ་ཚིག་མ་གཙང་བའི་མི། ལྷ་དེའི་དམ་ཚིག་མ་གཙང་བ། ད་ལྷ་ཟེར་འདྲེ་ཁོ་ཡི་དམ་ཚིག་མ་གཙང་བ། མི་དེའི་དམ་ཚིག་མ་གཙང་བ་ཅིག་ད་ཆགས་བསྡད་ཡོད་རེད་པ། ད་ཁོ་རང་ཚོ་གི་ཅིག་བོད་ནང་ལ་ཡ་སླེབས་ནས་ད་ཁོ་ཚོ་སྐད་ཆ་ཁ་ཚ་དེ་འདྲ་བཤད་ཀྱི་འདུག་པ། ད་བོད་ནང་སླེབས་ནས་ད་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན། ད་དཔེ་ང་ཚོས་དཀའ་ལས་ཞེ་པོ་བརྒྱབ་པ་ཡིན། ང་ཚོས་དཀའ་ལས་བརྒྱབ་པའི་ཉེ་འབྲེལ་ལ་བརྟེན་ནས་ད་དཔེ་རྗེ་རིན་པོ་ཆེའི་སྐུ་ག་ས་ག་ལ་བཞག་བཞག་ཟེར་མཁན་བཟོ་འདྲ་དེ་རྒྱལ་བ་རིན་པོ་ཆེ་གི་ད་དཔེ་དེ་ནི་རྗེ་རིན་པོ་ཆེ་གི་སྐུ་དཔེ་ད་ང་ད་རྗེ་རིན་པོ་ཆེ་བསྟན་པ་མེད་པ་བཟོ་གི་འདུག་ཟེར་བཟོ་འདྲ་དེ་འདྲ་བཤད་བྱས་ཁ་ཚ་དེ་འདྲ་བཤད་དེ་ག་ད་ཆོས་ལུགས་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ད་གང་ལྟར། ད་ཆོས་ལུགས་མཐུན་སྒྲིལ་གནང་དགོས་ཡ་བཀའ་སློབ་གནང་བའི་སྐབས་ལ་ཁོང་ཚོ་དེའི་ལྡོག་ཕྱོགས་ཤིག་འགྲོ་བསྡད་མཁན་ཅིག་ད་ཡིན་པ་ཅིག་ད་གསལ་པོ་ཆགས་བསྡད་འདུག་ཨ། ད་དེ་རིང་འདིར་སྐབས་སུ་བབས་པའི་ཞུ་དགོས་ཡ་ཅིག་ལ། ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་མཁན་ད་དོལ་རྒྱལ་གྱི་དོལ་རྒྱལ་བ་ལ་རེད་ཁོ། དཀོན་མཆོག་རྒྱལ་མཚན་ཁོས་བོད་ལ་ཕྱིན་ནས་ད་རྒྱ་མི་མཉམ་དུ་ལག་པ་བཏང་ནས་ག་ད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་ཅིག་དོལ་རྒྱལ་དམ་དྲག་གནང་དགོས་ཡ་རྒྱུ་མཚན་འདི། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་གནོད་ཀྱི་འདུག་ཟེར་ཡ་དང་ཨ་ནི་ཅིག་ཨ་ནི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡ་དང་དེ་འདྲས་ཀྱི་ད་གང་ལྟར་ཅིག་གནས་ཚུལ་ཅིག་དྲངས་ནས་ཁོས་བཤད་ཀྱི་འདུག་བ། ད་མ་བིན་དུ་ཁོས་བཤད་ཀྱི་འདུག་བ། དེ་དོལ་རྒྱལ་ཚོགས་པས་མ་བིན་བཤད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་བ་ནས་བཟུང་ནས་ད་ལྟ་བར་དུ་ད་མ་རུང་ལོག་སྤྱོད། ད་མི་བསད་ཁྲག་སྦྱོར་བྱེད་མཁན་ཚང་མ་ལ་སུ་རེད། དེ་གི་ཚང་མ་དོལ་རྒྱལ་ཚོགས་པ་ཡིན་པ། དོལ་རྒྱལ་ཚོགས་པའི་གི་རྡ་རམ་ས་ལ་ནང་ལ་ཡ་ཨ་ལས་ང་རང་ཚོ་མཚན་ཉིད་རྒན་ལགས་ཀྱིས་གཙོས་པའི་གི་ད་མི་གསུམ་གྲྭ་པ་གསུམ་བཀྲོངས་པ་རེད་བ། གཅིག་བྱས། ད་འདི་ནི་ང་ཚོ་གདན་ས་ཁག་ནང་ལ་ཡ་ད་གྲྭ་པ་ལ་རྡུང་དགོས་ཡ་མེ་སྲེག་བཏང་དགོས་ཡ་འདྲ་མི་འདྲ་18་བྱས་སོང་ཨ། སྡིགས་ར་བསྐུལ་ཡ་ཚང་མ་ཁོང་ཚོས་བྱས་པ་རེད་བ། ཨ་ནི། རྒྱལ་བ་རིན་པོ་ཆེ་ཕྱོགས་ག་བ་ལ་ཡ་ཕེབས་བྱས་གསུང་ཆོས་གནང་བའི་སྐབས་འདི་ལ་ཡ་ད་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ཡ་ད། རྒྱལ་བ་རིན་པོ་ཆེ་མ་བིན་རེད་ཟེར་ཡ་ད་དེ་འདྲའི་ཁོ་རང་བའི་གདོང་དངོས་སུ་བཏོན་ནས་ད་སོ་སོ་བྱས་མེད་སོང་ཙང་དབྱིན་ཇི་ཚོ་ལ་ཡ་ད་ཁོག་པ་བརྒྱངས་བྱས་ད་བཏང་བྱས་དགེ་བཤེས་སྐལ་བཟང་དང་ཁྱེད་རང་ཚོ་བྱས་པ་རེད་བ། རེད་བ། ད་ད་ཆ་ཅིག་རོ་ལངས་རྒྱག་ཡ་གི་བསམ་བློ་བཏང་ནས་སྐྱབས་མགོན་རིན་པོ་ཆེ་གིས་2022་ལ་ཡ་ད་ངས་ནོར་བཞག་བྱས་བྱས་དོལ་རྒྱལ་དམ་དྲག་གནང་ཡ་གི་ནོར་བཞག་དེ་འདྲ་གསུངས་སོང་ཞེས་ད་དེ་རིགས་ད་མ་བིན་བསྒྲགས་བྱས་ད་མི་མང་ལ་མ་ད་བོད་ནང་ལྷག་པར་དུ་བོད་ནང་ལ་བསྡད་མཁན་ཚོ་ལ་མ་བིན་བཤད་ཡོང་གི་འདུག་བ། དེ་དཔེ་ད་འདི་ཧ་ལས་པའི་གི་ཚབས་ཆེན་པོ་རེད་བསམ་གི་འདུག་ངས་རེད་བ། དེ་ནས་ངེད་ཀྱི་བརྙན་ཐུང་འདི་བོད་ནང་ལ་གཟིགས་མཁན་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡས་དེ་ནོར་བཞག་ངས་ནོར་བཞག་ཟེར་ནས་ནམ་ཡང་གསུངས་ཡོད་མ་རེད་ལ། ཡང་དེ་གསུང་སྲིད་ཀྱི་མ་རེད། རྩ་བ་ཉིད་ནས་དེ་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡས་དེ་ནོར་ཡོད་པ་རྩ་ནས་མ་རེད། རེད་བ། ད་ངས་འདི་རིང་འདི་ནས་འགོ་བཙུགས་པ་ཡིན་ན་རེད་བ། དང་པོ་དེ་ལ། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་འདི། རེད་བ། ལྷག་པར་དུ་དངོས་གནས་ཅིག་དོལ་རྒྱལ་དམ་དྲག་གནང་དགོས་ཡ་གི་གནད་འགག་འདི་ག་བ་ཐུག་གི་ཡོད་རེད་ཟེར་ན། ང་རང་ཚོ་གི་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ལྷག་པར་དུ་རི་བོ་དགེ་ལྡན་པ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཧ་ལས་པའི་གི་ད་གཙང་མ་བཟོ་ཡ། ད་ཁ་སྐད་ཆ་མ་ད་གསལ་པོ་ཞིག་ལ་ངས་མ་བམ་ནས་བཤད་པ་ཡིན་ན་གཙང་མ་བཟོ་ཡ། དེ་ལ་ཡ་དེ་ནས་ཅིག་དེ་གར་ད་ང་ཚོ་མ་ཟེར་ན་ཅིག་དེ་ནས་འགོག་རྐྱེན་མེད་པ་བཟོ་ཡ། ཨ་ནི་ཆོས་ལུགས་གཞན་དང་མཐུན་སྒྲིལ་མེད་པ་དེ་མ་ཡིན་པ་བཟོ་ཡ། ཁ་ས་དེ་ད་མཐུན་སྒྲིལ་ཆོས་ལུགས་བྱེད་པ་ཡིན་མཐུན་སྒྲིལ་ཡོང་ཡ་བཟོ་ཡ། འོ་དེ་འདྲས་ཀྱི་ད་ག་ད་གནད་འགག་ཆེན་པོ་ཞེ་པོ་ཅིག་ད་ག་ད་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་གནང་བ་རེད་བསམ་གྱི་འདུག་ངས་རེད་བ། གཉིས་པ་དེ་ལ་ཡ། དོལ་རྒྱལ་དམ་དྲག་གནང་ཡ་གི་གནད་འགག་ཆེ་ཤོས་གཅིག་དེ། ང་རང་ཚོ་བོད་མི་མི་རེ་ངོ་རེ། སྒེར་པ་རེ་རེ་ནས་བཟུང་སྟེ་མི་ཚང་རེ་རེ་ནས་བཟུང་སྟེ་ཟེར་ན་མི་འདུག་མི་རེ་ངོ་རེ་ལ་ཡ་ད་ག་ད་སྐྱབས་མགོན་རིན་པོ་ཆེ་གི་སྲོག་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ད་དཔེ་ང་ཚོ་སྦྱིན་པ་རྣམ་བཞི་ཟེར་བརྗོད་པ། སྔགས་ནང་ལ་ཡ་ད། བྱང་ཆུབ་སེམས་སྔགས་ཀྱི་སྡོམ་པ་ལེན་པའི་སྐབས་ལ་སྦྱིན་པ་རྣམ་བཞི་ཟེར་བརྗོད་པ། ད་མི་འཇིགས་པའི་སྦྱིན་པ་ཟེར་དེ་གནང་བ་རེད། ད་ང་ཚོ་ལ་ཡ། སྲོག་གི་སྦྱིན་པ་གནང་བ་རེད། མི་འཇིགས་པའི་སྦྱིན་པ་གནང་བ་རེད། དོལ་རྒྱལ་བསྟེན་མཁན་གྱི་ནང་མི་ནང་ལོགས་ལ་ཡ་དཀའ་ངལ་ག་ཚད་ཡོད་རེད། ག་རེ་ག་རེ་ད་ལྟ་བར་དུ་ལོ་རྒྱུས་མང་པོ་ཡོད་པ། དངོས་གནས་དྲང་གནས་དོལ་རྒྱལ་བསྟེན་མཁན་གྱི་ད་བསྟེན་པའི་སྐབས་ལ་དོལ་རྒྱལ་གྱི་འབྱུང་པོ་དོལ་རྒྱལ་དེ་གིས་མི་རེ་ངོ་རེ་ལ་ཡ་སྡུག་པོ་ག་ཚད་བཏང་ཡོད་རེད། ཨ་ལས་གཞན་པ་བཤད་དགོས་མ་ངེས་རེད་བ། ཆེ་ས་ནས་ཡ་མགོ་གཏུག་ས་ལ་ཁོ་རང་ཚོ་གི་ཆུ་མགོ་གངས་ལ་གཏུག་པའི་གི་ད་གཏུག་ས་དེ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་རེད། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ལ་ཡ་ག་ཚོད་སྡུག་པོ་བཏང་འདུག་དོལ་རྒྱལ་འབྱུང་པོ་དོལ་རྒྱལ་གྱིས། ད་ངས་འདིའི་ལོ་རྒྱུས་ཚང་མ་བཤད་ཀྱི་དེ་རིང་ངས་འདི་ནང་ལ་འདང་གི་མ་རེད་རེད་བ། དེ་ཚོ་འདང་གི་མ་རེད། འབྱུང་པོ་དོལ་རྒྱལ་གྱིས་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་བླ་མ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད་དེ། ལམ་རིམ་གྱི་བསྟན་པའི་བདག་པོ་དང་བདེ་མཆོག་གི་ཡབ་ཀ་ཡུམ་ཀ་པའི་འདི་ཡིན་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས། དེ་འདྲ་གཅིག་ལ་ཡ། དོལ་རྒྱལ་གྱིས་སྡུག་པོ་ག་ཚད་བཏང་འདུག་ལྷག་འདི་མ་ཚད་ད་དུང་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་སྐུ་འཚོ་བཞེས་པའི་སྐབས་ལ་ཡ། ཨ་ནི་དཔེ་ལྷག་པར་དུ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ལ་ཡ་དཔེ་དང་པོ་ད་དཔེ་ཆེ་བསྟོད་གནང་ཞུ་ཡིག་གནང་ཡོད་དེ། ཕྱིས་སུ་དོལ་རྒྱལ་བསྟེན་པའི་དབང་གིས་ཁོ་རང་གིས་དོལ་རྒྱལ་བསྟེན་པའི་དབང་གིས་རེད་བ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་དོལ་རྒྱལ་བསྟེན་པའི་དབང་གིས་སྐུ་ངལ་ག་ཚོད་འཕྲད་འདུག་དོན་དག་མེད་པའི་གི་ད་མ་བིན་བཤད་དགོས་ཡ་ཅིག་དགོངས་དག་ཞུ་གི་ཞུ་གི་ལ་ཡང་བསྟེན་དགོས་ཡ། གནས་ཚུལ་མང་པོ་བྱུང་སོང་ཨ། བ་ད་ངས་འདི་གའི་ལོ་རྒྱུས་ཚང་མ་ཤེས་ཀྱི་དེ་ན་ད་ཆོ་ཡོད་མ། ད་ད་ལྟ་བོད་ནང་ལ་བཞུགས་མཁན་ཏེ་བོད་ཡིག་ཤེས་མཁན་ཡག་པོ་དེ་འདྲ་ཡོད་ན་ད་འདུག་བ། རྣམ་ཐར་འདི་གའི་ཀློག་དང་། བོད་ནང་ལ་པར་བརྒྱབ་པའི་རྣམ་ཐར་ཚོ་ཀློག་དང་། ཕྱིས་སུ་རྒྱ་གར་ལ་ཁོ་ཚོ་མ་བཟོ་བཅོས་བརྒྱབ་བྱས་མང་པོ་ཞིག་བསྒྲིགས་བཞག་ཡོད་རེད། གཅིག་འདི་རེད། ད་ང་རང་ཚོ་མི་སྒེར་པ་རེ་རེ་ལ་ཡ། ད་དོལ་རྒྱལ་གྱི་དོལ་རྒྱལ་དང་འབྲེལ་བ་ཡོད་དེ་ངས་དེ་གི་ད་ག་ཚད་དཀའ་ངལ་འཕྲད་ཡོད་རེད། རང་ཤི་རྒྱབ་དགོས་ཡ། ད་ག་ད་སྐྱོན་ནས་མི་སྨྱོན་པ་ཆགས་དགོས་ཡ། ན་ཚ་མང་པོ་བཟོ་དགོས་ཡ། འདྲ་མི་འདྲ་18་དང་མིག་མཐོང་ལག་ཟིན་བྱུང་ཡོད་རེད་བ། འོ་དེ་གའི་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ཆུང་ཙག་ལ་གཟིགས་ཡོད་ད། སྐྱབས་མགོན་རིན་པོ་ཆེ་གིས་དོ་བསྣམས་དགོས་ཡ་དེ་གི་དམ་དྲག་གནང་ཡ་དེ་གི་བཀའ་དྲིན་གྱིས་བརྟེན་ནས་ང་རང་ཚོ་མི་རེ་ངོ་རེ་གི་མི་སྤྱི་ཚོགས་ནང་ལ་ཡ་ད་དཔེ་ལྷིང་འཇགས། ཞེད་སྣང་མེད་པ། ན་ཚ་ནད་ན་ཚ་མེད་པ། གང་ལྟར་ཞེ་པོ་ཅིག་དཔེ་མི་འཇིགས་པའི་སྦྱིན་པ་ཅིག་གནང་ཡོད་རེད། ང་ཚོ་ལ་ཡ་སེམས་ནང་ལ་དངངས་སྐྲག་ག་ཚོད་ཡོད་རེད། དོལ་རྒྱལ་བསྟེན་མཁན་ཚོ་ལ་རེད་བ། འོ་དེ་རེད། ད་ཆེ་ས་ནས་བཤད་པ་ཡིན་ན་དོལ་རྒྱལ་དམ་དྲག་གནང་དགོས་ཡ་གི་རྒྱུ་མཚན་གཅིག་དེ། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གཙང་སེལ་གནང་བ་རེད། དག་ཐེར་གནང་བ་རེད་ཟེར་གི་རྒྱུ་མཚན་ག་རེ་ཟེར་ན། རྗེ་རིན་པོ་ཆེ་གིས་ད་ག་སོ་རེད། བསྟན་པ་ལ་དག་ཐེར་གནང་བའི་གནད་འགག་དེ་ག་ཆགས་ཀྱི་ཡོད་ཟེར་ན། རྗེ་རིན་པོ་ཆེ་གིས་ད་བཀའ་བསྒོ་ཉེར་གཏད་སྲུང་མ་དེ་གསུམ་མ་གཏོགས་ཡོད་མ་རེད། དང་པོ་དེ་མགོན་པོ་ཕྱག་དྲུག་གཉིས་པ་དེ་དམ་ཅན་ཆོས་རྒྱལ། གསུམ་པ་དེ་ཨ་ནི་རྣམ་སྲས། འདི་གསུམ་དེ་རེད་ད། འདི་གསུམ་ལས་བརྒལ་བའི་གི་ད་རྗེ་རིན་པོ་ཆེ་གི་གང་ལྟར་བསྟན་པ་ལ་ཡ་ད་གང་ལྟར་སྲུང་མ་གཞན་པ་ཅིག་རྗེ་རིན་པོ་ཆེ་གི་ཅིག་ངོ་བོ་དབྱེར་མེད་ཅིག་ཞུ་གི་ཡིན་ཟེར་དེ་གི་དོལ་རྒྱལ་འབྱུང་པོ་དེ་འདྲ་ཅིག་ཡ་ཁྱེར་ནས་ཡོང་ན། ད་ག་རེ་ཆགས་ཀྱི་འདུག་རེད་བ། གཅིག་དེ་རེད། བྱས་ཙང་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་གང་ལྟར་གཙོ་བོ་དེ་སྲུང་མ་བསྟེན་ཡ་དེ། སྲུང་མ་ཨ་ལས་གཞན་པ་བཞག་ནས་མགོན་པོ་ཞལ་བཞི་དང་མགོན་པོ་གུར་དང་འདི་གའི་བསྟེན་ན་ཡང་འགྲིག་གི་མེད་པ་སུ་ང་ཚོ་དེ་རེད། ད་དེ་འདྲ་ཅིག་གསུང་སྲོལ་ཡོད་རེད། སྔོན་མ་ད་བོད་ལ་ཡ་རེད་བ། དཔེར་ན་རྗེ་ལོ་རྒྱུས་གཅིག་ནང་ལ་ཡ་རྗེ་རིན་པོ་ཆེ་ཁོ་རང་གི་ཉི་མ་གཅིག་ཤག་ལ་ཡ་དགོང་དག་ཅིག་ད་འདུག་བ་ཅིག་ཁོ་རང་གི་དགེ་ཕྲུག་དང་མཉམ་དུ་ལ་བཀའ་མོལ་གནང་བའི་སྐབས་གཅིག་ལ། ད་ཁོང་མཚན་དེ་བརྗེད་སོང་། ད་ག་ཚོད་རིན་ཆེན་ག་ཟེར་དུས་ཁོང་གིས་ཁོང་སློབ་མ་དེ་ལ་ད་ཁྱེད་རང་དེ་རིང་ཤག་ལ་ཕྱིན་རྗེས་ཁ་ལག་ལྷག་མ་དེ་ལ་ཞིག་གསོལ་ཞིག་ཤོད་ལག་ལྷག་མ་ཡོད་པས་ཟེར། ཡོད་པས་ན་ཨ་ནི་མགོན་པོ་ཞལ་རེ་གཅིག་ལ་ཡ་ག་ད་གུར་ཡིན་ན་ཞལ་རེ་གཅིག་ལ་ཡ་གཏོར་མ་བཏང་ཤོག་གཏོར་མ་བཏང་ཤོག་ཟེར་ཅིག་ཆུ་རྒྱུགས་ཟེར་ནས་བཏང་གནང་འདུག་བ། རྗེ་རིན་པོ་ཆེ་གིས་གཏོར་མ་བཏང་མ་ཤེས་པ་མ་རེད་བ། རེད་བ། དེ་ལ་ཡ་མཁས་གྲུབ་རྗེ་གིས་དེ་ལ་ཡ་གོ་རྒྱུ་ཆེན་པོ་ཡོད་དོ་ཟེར་ནས་ནི་ཅིག་གསུངས་འདུག་བ། གནད་འགག་དེ་ལ་ཡ། དེ་དང་རྗེ་རིན་པོ་ཆེ་གིས་ཁོ་རང་གི་བསྟན་པ་ལ་གཙོ་བོ་དེ་མགོན་པོ་ཕྱག་དྲུག་དམ་ཅན་ཅིག་ངས་གོང་དུ་ཞུས་པ་དམ་ཅན་ཆོས་རྒྱལ་རྣམ་སྲས་དེ་གསུམ་ལས་བརྒལ་བའི་གི་གང་ལྟར་སྲུང་མ་རྩ་བ་ཉིད་ནས་མེད་པ་ཅིག་ད་རྗེ་རིན་པོ་ཆེ་གིས་ཐག་གཅོད་གནང་ནས་ད་བཞག་གནང་ཡོད་རེད། རེད་བ། འདི་འདྲའི་གཅིག་གི་བཀའ་གདམས་ད་གཙང་མ་ཞེ་པོ་ཅིག་བཀའ་གདམས་པའི་ད་བསྟན་པའི་བསྟན་པ་ཟེར་དགོས་རེད། དགེ་ལྡན་པའི་བསྟན་པ་ཟེར་དགོས་རེད། གཙང་མ་ཞེ་པོ་ཅིག་བཟོས་ནས་རྗེ་རིན་པོ་ཆེ་བཞག་གནང་དེ་ལ། ད་ལྟ་དོལ་རྒྱལ་འབྱུང་པོ་བསྟེན་མཁན་ཁག་ཅིག་གིས་དོལ་རྒྱལ་དེ་རྗེ་རིན་པོ་ཆེ་གི་སྤྲུལ་པ་ཡིན་ན་ཅིག་ཡིན་ཟེར་ཡོང་བྱས་ཁྱེར་ནས་ཡོང་ནས་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་གང་ལྟར་བས་ད་ག་ཟེར་རེད། ཧ་ལས་པའི་གནོད་ཚབས་ཆེན་པོ་བཟོ་གི་འདུག་བ། རེད་བ། ད་གསལ་པོ་རེད་བ། ད་ང་ཚོ་རེད་བ། རྗེ་རིན་པོ་ཆེ་གི་བསྟན་པ། རྗེ་རིན་པོ་ཆེ་གི་བསྟན་པ་ལ་ཞེ་པོ་ཅིག་སྲུང་སྐྱོབ་བྱེད་མཁན་སྲུང་མ་ཞེ་པོ་ཁག་18་ཡིན་པས། རྗེ་རིན་པོ་ཆེ་ཡང་སྤྲུལ་ཡིན། མིག་ལྟོས་ཞུ་ཐུབ་པ་ཡིན་ཟེར་དེ་ངས་གཅིག་གིས་གུ་རུ་རིན་པོ་ཆེའི་སྐུ་དེ་མར་གཡུག་ཆུ་ལ་གཡུག་ཡ་དང་། རྙིང་མའི་གི་དཔེ་ཆ་མེ་ལ་བསྲེག་ཡ་དང་ཞེ་པོ་ཅིག་གནང་ཡོད་རེད། ད་ཁོ་ཚོ་ཞེ་པོ་བྱས་རེད་བ། ད་ཁོ་ཚོས་ད་མ་རུང་ཁོ་ཚོ་ཞེ་པོ་བྱས་རེད་བ། ད་ཁོ་ཚོས་ད་སྤྱི་ཚོགས་ནང་ལ་ཡ། ད་གུ་རུ་རིན་པོ་ཆེ་དེ་ག་འདྲ་རྩ་ཆེ་བོ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ཨ་ལས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་གསུངས་དེ་ང་ཨམ་ཅོག་རྟག་པར་འཛུལ་བསྡད་རེད་བ། མཁན་སློབ་ཆོས་གསུམ་ཟེར་དེ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་གུ་རུ་རིན་པོ་ཆེ་ག་ཚོད་དཔེ་བཀའ་དྲིན་བསྐྱངས་ཡོད་རེད། བསམ་ཡས་བཞེངས་པའི་སྐབས་ལ་ག་ཚོད་བཀའ་དྲིན་བསྐྱངས་འདུག་སྔགས་ཀྱི་བསྟན་པ་ལ་ག་ཚོད་ཅིག་དཔེ་ཕན་འདུག་རེད་བ། འདི་ངས་ཞུ་མི་དགོས་པ་བྱས། ཨ་ནི་མཁན་སློབ་ཆོས་གསུམ་འཛོམས་གདན་འཛོམས་མི་ད་བོད་ནང་ད་སངས་རྒྱས་ཀྱི་བསྟན་པ་དང་རྙིང་མའི་བསྟན་པ་དང་མ་ག་ཚོད་ཞེ་པོ་ཅིག་ད་གང་ལྟར་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འདི་ངས་བཤད་མི་དགོས་རེད་བ། དེ་རིང་ངས་དེ་འདི་འགྲེལ་བཤད་རྒྱག་གི་མེད། ད་ད་ལྟ་ཁོང་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ནོར་བ་རེད། ད་ངས་ནོར་བཞག་ཟེར་གསུངས་སོང་། ད་འདི་ཁོ་འདི་ཁ་ལ་འཁྱེར་ནས་ད་བོད་ནང་ལ་ཡ་དེ་སྔའི་གི་བོད་མི་ཚོ་ལ་ད་དམིགས་བསལ་གྱི་ད་འདི་བྱེད་ཀྱི་འདུག་བ། ག་ཚོད་རེད། ཨམ་ཅོག་བླུགས་ནས་ཁོ་ཚོ་ད་གོ་བ་ལོག་པ་སྤྲད་ཀྱི་འདུག་བ། འོ་དེ་བོད་ནང་ད་ཡིན་གོང་དུ་ཞུ་བ་ནང་བཞིན་བོད་ནང་ལ་ཉན་མཁན་ཡོད་པ་ཡིན་ན་རྩ་བ་ཉིད་ནས་མ་རེད་ཟེར་ནོར་བ་རེད། ད་ལྟ་བཙན་བྱོལ་ལ་ཕེབས་ནས་རྗེ་རིན་པོ་ཆེ་གི་བསྟན་པ་ལ་ད་ངས་འདུག་ཟེར་ན་འགྲིག་ས་རེད། ཕལ་ཆེར་ད་ལ་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་ནས་རེད་བ། རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་ཐོགས་ད་ལྟ་བར་དུ་བཙན་བྱོལ་ནང་ད་བཙན་བྱོལ་ལ་འགྲིག་ས་རེད། ཕལ་ཆེར་ད་གལ་ཆེ་དེ་རེད་བ། བཙན་བྱོལ་ནང་སླེབས་ནས་དེ་འདྲའི་གཅིག་གི་ད་རྒྱ་དམར་པོའི་གུང་ཁྲན་གྱིས་ང་ཚོ་གི་བོད་ས་ཡོངས་རྫོགས་པའི་བཙན་བཟུང་བྱས་ནས། ཅིག་ཆོས་དང་རིག་གཞུང་ཙམ་དུ་མ་ཟད་པར་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་རྨེག་མེད་དུ་བཅོམ་ཡོང་དུས་སྒང་ལ་བཅོམ་པའི་སྐབས་ལ་དེ་འདྲའི་ཅིག་གི་ས་དང་གནམ་མ་བཟོ་མེད་ས་ཞིག་གི་བར་ལ་བཙན་བྱོལ་ལ་ཕེབས་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ང་རང་ཚོ་བོད་བརྒྱུད་ནང་བསྟན། དེའི་ནང་ནས་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་དམིགས་བསལ་གྱི་ད་བཀའ་དྲིན་ལྷག་པར་དུ་ཆེ་བ་དངོས་གནས་པའི་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་དེ་ད་ལྟའི་གི་འཚོ་ཞིང་གཞེས་པ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལས་ལྷག་པ་ཅིག་སུས་བྱས་ཡོད་རེད། འདི་ང་ཚོ་ཚུར་བསམ་བཏང་དང་། རེད་བ། ང་གང་མ་ཤེས་མཁན་ཅིག་གིས་དེ་འདྲའི་ཧ་གོ་གི་འདུག་སྟེ། ད་ང་ཚོ་ཤེས་མཁན་ང་ལས་ལྷག་པ་ད་ཤེས་མཁན་དཔེ་ཆ་ཤེས་མཁན་ལྷག་པ་འདུག་བ། གནས་ཚུལ་ཞུ་ད་མཁྱེན་ནས་མང་པོ་ཡོད་རེད་བ། རེད་བ། དངོས་གནས་དྲང་གནས་ད་1900་ད་དོལ་རྒྱལ་དམ་དྲག་བདུན་ཅུ་དོན་ལ་གནང་སོང་བ། བདུན་ཅུ་དོན་ལ་བརྒྱད་ཅུ་གནང་སོང་བ། དེ་གི་དམ་དྲག་གནང་བའི་རྗེས་ལ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ད་ལྟ་བར་དུ་ཁོ་རང་སྐུ་རྐྱང་གི་ཁོ་རང་སྐུ་གཅིག་པོའི་གི་རྒྱལ་བ་རིན་པོ་ཆེ་ཁོ་རང་གཅིག་པོའི་གི་ད་ཞེ་ས་མ་ཞུས་ན་རྗེ་རིན་པོ་ཆེ་གི་པོ་ཏི་18་དེ་ག་འདྲས་ཅིག་གནང་སོང་། ག་འདྲས་ཅིག་མ་དབང་ལུང་ཁྲིད་གསུམ་ག་འདྲས་གནང་སོང་། མ་དེ་རྒྱུ་ང་ཚོ་གནང་སོང་ཨ། མི་མང་ལ་ཡ་ཧ་ལས་པ་ཅིག་རེད་བ། ད་དེ་གི་དེ་ད་ལྟ་ང་ཚོ་འདི་བཀའ་དྲིན་འདི་ང་ཚོ་གསབ་མ་ཐུབ་ཡ་ཅིག་རེད་བ། བསམ་བློ་ཞིག་བཏང་ཡོང་ན། ང་མི་ཐབས་ཆག་ཅིག་ལ་ཡིན་པ་ཡིན་ན་རྗེ་རིན་པོ་ཆེ་ལ་དངོས་གནས་ཅིག་དེ་འདྲས་ཀྱི་སེམས་ནང་སེམས་གཏིང་ནས་དད་པ་སླེབས་ཡ་འདི། བླ་མ་འདིའི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་མ་གཏོགས་ཅིག་གི་སུ་གཅིག་གིས་ད་དཔེ་ཆ་ཀློག་ནས་བྱུང་བ་ཅིག་མེད། རེད་བ། དུ་བ་ཅིག་མི་གཞན་པ་ཅིག་བཤད་པ་ཙམ་ནས་མེད། གང་ལྟར་བླ་མ་ད་ག་རང་རྒྱལ་དབང་སྐུ་14་པ་ཆེན་པོ་མཆོག་གི་གསུང་ད་ག་རང་གི་ཨམ་ཅོག་ལ་གོ་གོ་གཉིས་ཀྱིས་རྗེ་རིན་པོ་ཆེ་གི་དེ་ག་འདྲས་ཡིན་པ། རྗེ་རིན་པོ་ཆེ་གི་གནད་འགག་དེ་ག་རེ་ཡིན་པ། རྗེ་རིན་པོ་ཆེ་གི་གསུང་དེ་ག་རེ་ཡིན་པ། ད་ག་རང་ཐོག་ད་ག་ད་རྗེ་རིན་པོ་ཆེ་ལ་དམིགས་བསལ་གྱི་སེམས་གཏིང་ལ་ཡ་ད་ག་ད་དད་པ་སླེབས་ཡ་དེ་བླ་མ་ཐུགས་རྗེ་བྱུང་སོང་། ད་ང་གཅིག་པོ་ཡིན་གྱི་མ་རེད་དེ། ཧ་ལམ་ད་ང་ཚོ་བོད་པའི་བཙན་བྱོལ་ནང་ཡོད་དེ་ག་བ་ཡིན་པའི་རྒྱལ་བ་རིན་པོ་ཆེ་ཞུ་མྱོང་མཁན་ཞིག་ཡིན་ན་ཚང་མས་དེ་མཁྱེན་གྱི་རེད་བསམ་གྱི་འདུག་ངས་རེད་བ། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ནོར་བ་རེད་ནོར་བ་རེད་ཟེར་བསྡད་ཀྱི་སྐད་ཆ་འདི་ད་ལྟ་ཁོ་ཚོ་ཁྱེད་རང་ཚོ་གི་བཤད་བསྡད་དོལ་རྒྱལ་བ་ལ་ཚོ་བཤད་བསྡད་འདི། 2012་ལ་2022་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན་རེད་བ། གནད་འགག་འདི་ག་དེ་རེད་ད། དོལ་རྒྱལ་ཁོ་རང་སྙིང་རྗེ་དཔེ་སྙིང་རྗེ་ག་ཚོད་འབྱུང་པོ། ཨ་ནི་ཅིག་ད་ཡི་དྭགས། དེ་འདྲས་ཀྱི་འདྲེ་ལ་སྐྱེས་བསྡད་པའི་དེ་འདྲས་ཀྱི་ཡི་དྭགས་ཉམས་མེད་པོ་དེ་འདྲས་ཅིག་ལ་ཁོ་ལ་སྙིང་རྗེ་ཅིག་རེད་ཤག་མ་གཏོགས་ཅིག་གིས་ཁོ་སྙིང་རྗེ་ཕར་བགེགས་བསྐྲད་ཅིག་རེད་མི་འདུག་ཁོ་གཉིས་ཚུར་ཉར་ནས་སྙིང་རྗེ་ཁོ་ལ་ཡང་བྱམས་སྐྱོང་བྱས་ནས་ཁོ་ལ་སྙིང་རྗེ་ད་ག་ཚོད་ད་ང་ཚོ་མ་ཚད་བསླབ་བྱ་བརྒྱབ་བྱས་མི་ལ་ཡ་གདུག་རྩུབ་མ་བྱེད་ཟེར་ཞོར་ལ་ད་མི་སྡུག་ཅག་སྐྱོ་བོ་ཅིག་ཡིན་པ་ཡིན་ན་འདི་ནང་བཞིན་བྱེད་ཅིག་ག་ད་ཁོ་ལ་སྙིང་རྗེ་བྱེད་ཡ་ཅིག་རེད་ཤག་མ་གཏོགས་ཕར་ཕུད་ཡ་ཅིག་རེད་མི་འདུག་བ། སྙིང་རྗེ་ངས་ཁོ་ཕར་ཕུད་ཡ་དེ་ནོར་ཤག་འདི་གསུང་གི་ཡོད་རེད་མ་གཏོགས་ཅིག་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ནོར་ཤག་གསུང་གི་ཡོད་མ་རེད། མཁྱེན་སོང་ཨ། དོལ་རྒྱལ། འབྱུང་པོ་དོལ་རྒྱལ་ཟེར་མཁན་དེ་རྗེ་རིན་པོ་ཆེ་གིས་གཅིག་ཡིན་གཉིས་ཡིན་བསྟན་པ་ཡིན་ན། སྲུང་མ་ཞུ་གི་བསྟན་པ་ཡིན་ན། ཨོ་འདི་བསྟན་པ་ལ་གནོད་ཀྱི་རེད། བསྟན་པ་སྤྱི་ལ་གནོད་ཀྱི་རེད། བསྟན་པ་ཡང་སྒོས་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཀྱི་རེད། ལྷག་པར་གནོད་པས་མ་ཚད་པའི་སོ་སོ་རང་ཉིད་ལ་ཡང་གནོད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། ད་གནང་དགོས་རྒྱུ་མཚན་འདི། ད་ངས་དེ་རིང་འདི་ལ་ཡང་གནོད་དགོས་པའི་རྒྱུ་མཚན་བཤད་དགོས་ཡ་མི་འདུག་བ། དང་པོ་བཤད་ན་ང་འདི་ལྟ་ད། འཇིགས་མེད་རིན་པོ་ཆེ་གིས་དེབ་ཅིག་བཏོན་པ་སྔས་མ། དེབ་འདི་ཀློག་ད། དེབ་འདི་ཀློག་དུས་གཞན་མི་ཞེད་སྣང་མངོན་ཡ་ཅིག་རེད་མ་གཏོགས་གཞན་པ་གང་ཡང་མི་འདུག་བ། འདི་ནང་ལ་ཡ། གཅིག་གཅིག་བསད་པ་རེད། གཉིས་བསད་པ་རེད། གསུམ་བསད་པ་རེད། དོལ་རྒྱལ་གྱིས་བསད་པའི་བསད་ལུགས་བཤད་ཀྱི་འདུག་བ། ད་མི་དེ་གི་དེ་སེམས་ལ་དངངས་སྐྲག་ག་ཚོད་སླེབས་ཡོད་རེད། མི་ཤི་མཁན་དེ་གི་དེ་རེད་བ། དོལ་རྒྱལ་གྱིས་བསད་པ་ཡིན་ན་ད། ག་ཚོད་ཞིག་དངངས་སྐྲག་སླེབས་ཡོད་རེད། དེ་གི་བསད་མཁན་དེ་གི་ཚང་མ་དོལ་རྒྱལ་གྱི་འབྱུང་པོ་དེ་གི་ད་ཁོའི་རྐུབ་ལ་ཡ་ཕྱིན་ཅིག་ཁོས་གང་ལྟར་གཡོག་པོ་ཉར་བསྡད་ཡོད་ཀྱི་རེད་བ། དེ་གི་ད་གང་ལྟར་ལོ་རྒྱུས་མང་པོ་ཡོད་བ་དེ་འདྲས་རེད་བ། འབྱུང་པོ་དོལ་རྒྱལ་ཟེར་མཁན་དེ་ཁོ་གདོན་འདྲེ་དང་འདྲེ་རེད་རང་རེད་འདུག་འདྲེ་ཡི་དྭགས་ཅིག་རེད་མ་གཏོགས་ཅིག་གི་ཉམས་མེད་པོ་དེ་འདྲ་ཅིག་གིས་དེ་འདྲ་ཅིག་ཡར་འཁྱེར་ནས་ཡོང་ཅིག་རྗེ་རིན་པོ་ཆེ་གི་ཞུ་བོ་གང་ཡིན་18་ཟེར་ནས་བཤད་པ་ཡིན་ན། དེ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་འགྲོ་ཡོད་འགྲོ་གནོད་འགྲོ་ཡོད་འགྲོ། དེ་ང་ཚོས་བསམ་བཏང་ཡ་ཞིག་རེད་འདུག་བ། རེད་བ། བྱས་ཙང་། རྒྱལ་དབང་སྐུ་14་པ་ཆེན་པོ་མཆོག་གིས་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་དོལ་རྒྱལ་དམ་དྲག་གནང་བ་ཅིག་ཆགས་བསྡད་འདུག་བ། རེད་བ། བྱས་ཙང་དེ་འདྲའི་ཅིག་ལ་ང་ཚོ་བསམ་བློ་བཏང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཆགས་ཀྱི་འདུག་མ་གཏོགས་ཅིག་གི་ད་ལྟའི་གི་དོལ་རྒྱལ་བ་ལ་གི་དཀོན་མཆོག་རྒྱལ་མཚན་ཟེར་མཁན་གྱི་ད་མི་ངན། ད་ལྟ་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། ཁུ་བའི་ནག་ཆུང་གཟུགས་ཅན་གཟུགས་མེད་ཀྱི་སྡེ་ཟེར་ནང་ལ་གཟུགས་ཅན་གྱི་སྡེ་དེ་འདི་རེད་བ། ད་མི་འདི་ཚོ་གྲས་རེད་བ། ད་བོད་ནང་ལ་ཕྱིན་ནས་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། མི་མང་ལ་མ་ཕན་བཤད། ཆོ་ལོ་སྤེལ། མི་མང་ལ་ཡང་གོ་བ་ལོག་པ་སྤྲད་ནས་དེ་འདྲ་སྤྲད་མཁན་ཅིག་ལ་ད་འདི་ཚོ་གཟུགས་ཅན་གྱི་སྡེ་འདི་ཚོ་རེད་བ། ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་བ། ད་མི་འདི་ཚོ་གྲས་རེད་བ། ལྷག་པར་དུ་བོད་ནང་ལ་བཞུགས་མཁན་ཚོ་གིས་ག་ད་ཆོད་སེམས་བརྟན་པོ་བྱས་ནས་ག་ད་རྒྱལ་བ་རིན་པོ་ཆེ་གིས་ད་ག་ད་ག་རེ་བཀའ་གནང་བ་འདིའི་འོག་ལ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་བྱས་བསྡད་དགོས་རེད་མ་གཏོགས་ཅིག་གིས་མི་འདི་ཚོའི་རིགས་འདི་རྒྱ་མི་གཞུང་གིས་བེད་སྤྱོད་བཏང་ནས་ད་ག་ས་ག་ལ་བོད་ནང་ལ་ཕྱིན་དེ་འདྲ་བཤད་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་བ། འདི་རྒྱ་མི་དམར་པོ་ལ་དགོས་ཡ་གི་ལས་ཀ་འདི་རེད་བ། རེད་བ། ད་ལྟ་ཉིན་ཞག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དེ་ཕེབས་པའི་སྐབས་ལ་གསུམ་བཅུ་དུས་དྲན་ལ་ཡ་མཇལ་ཁ་ཞུས་སོང་ཨ། སྐྱབས་མགོན་གྱིས་ག་རེ་བཀའ་གནང་ཡོད་རེད་ཟེར་ན། ད་སྐད་ཆ་མ་གསལ་པོ་བྱས་ནས་བཤད་པ་ཡིན་ན་རྒྱ་མི་ག་ད་ཧ་ལོག་ཡ་ཅིག་རྒྱ་མི་དམར་པོའི་གཞུང་གིས་རྩིས་ནོར་ཐེབས་པ་རེད་ཟེར། ད་ཡིན་སྐད་ཆ་གསལ་པོ་ཞིག་རྩིས་ནོར་ཐེབས་ཡོད་རེད། བོད་དེ་ཁྱུར་མིད་བཏང་ཐུབ་ཡོད་མ་རེད། བོད་དེ་མེད་པ་བཟོ་ཐུབ་ཡོད་མ་རེད། འདི་སུའི་བཀའ་དྲིན་རེད། རྒྱལ་དབང་སྐུ་14་པ་ཆེན་པོ་མཆོག་ཁོ་ནའི་བཀའ་དྲིན་རེད་ད། རྒྱལ་དབང་སྐུ་14་པ་ཆེན་པོ་མཆོག་གིས་བཙན་བྱོལ་ལ་ཕེབས་ནས་ས་དང་གནམ་མ་གཏོགས་མེད་ས་ཅིག་གི་བར་ལ་ཡ་དེ་ནས་ད་ཡ་བླངས་པ་རེད་བ། ད་སློབ་གྲྭ་དང་ད་དགོན་སྡེ་ཁག་དང་ནང་ཆོས་དང་ད་ཚང་མ་དཔེ་ང་ཚོ་དཔེ་ད་ལྟ་དཔེ་སྐྱོན་ནས་དཔེ་ད་སྤོ་བ་ཁྱ་ཁྱ་འགྲོ་ཡ་དེ་སུའི་བཀའ་སུས་བཟོས་པ་རེད། རེད་བ། འདི་རྒྱལ་དབང་སྐུ་བཅུ་ཁོ་རང་གཅིག་པོས་བཟོས་གནང་སོང་ཨ། སུ་གཅིག་གིས་དེ་མིན་པ། རེད་བ། འདི་ང་ཚོ་བརྗེད་ད་བརྗེད་ཀྱི་མ་རེད། ཡིན་ནའི་ང་ཚོས་ད་ལྟ་ང་ཚོ་ཚང་མ་ལོག་གི་ལྷག་པར་དུ་བོད་ནང་ལ་ཡོད་མཁན་ཚོ་གི་ཅིག་མིག་བློ་གཏད་ས། ཅིག་ག་ཚོད་རེད་སེམས་བཞག་ས། འདི་བཙན་བྱོལ་རྡ་རམ་ས་ལ་ཆགས་བསྡད་ཡོད་རེད་བ། རྡ་རམ་ས་ལ་ནང་ལ་ཆགས་རྒྱུ་མཚན་རྡ་རམ་ས་ག་ཅིག་རྡ་རམ་ས་ལ་ནང་ལ་བཞུགས་སྒར་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ད་ང་ཚོ་རེད་བ། དེ་འདྲའི་གཅིག་ལ་ཆགས་ས་གཅིག་ལ་ད་ད་ལྟའི་གི་དོལ་རྒྱལ་བསྟེན་མཁན་འབྱུང་པོ་གཟུགས་ཅན་གྱི་སྡེ། དེ་ནི་ད་ལྟ་དེ་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་གི་བོད་ནང་ལ་ཕྱིན་ད་ཁོས་དེ་རིང་བཤད་ཀྱི་འདུག་བ། ཁྱེད་རང་མགོ་སྐོར་ཐེབས་ཀྱི་མ་རེད། མི་ཚོ་མགོ་སྐོར་ཐེབས་མདོག་ཁ་པོ་མ་རེད། ཐེབས་ཀྱི་མ་རེད་བསམ་གྱི་འདུག་ངས་རེད་བ། དེ་གི་དེ་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ནོར་བ་རེད། འདི་ཁ་ལ་འཁྱེར་བྱས། ནོར་དང་ནོར་ལུགས་དེ་མ་ཤེས་པ་བྱས། རེད་བ། སྐྱབས་མགོན་རིན་པོ་ཆེ་གི་ནོར་བཞག་གསུང་ཡ་གི་གནད་འགག་འདི། དོལ་རྒྱལ་འབྱུང་པོ་ཁོ་ཉམས་མེད་པོ་དེ་འདྲ་ཅིག་དེ་ཁོ་ཕར་སྙིང་རྗེ་སེམས་ཅན་གྱི་གྲས་ལ་བཞག་ཕི་ཡ་མ་རེད་བ། ཁོ་སྙིང་རྗེ་ཚུར་བདག་པོ་བརྒྱབ་བྱས་དེ་ལ་ཡང་སྙིང་རྗེ་བྱས་ནས་བཞག་གི་ཡོད་རེད་མ་གཏོགས་ཅིག་གི། འདི་དོལ་རྒྱལ་དམ་དྲག་གནང་ཡ་དེ་ནོར་བཞག་གསུང་གི་ཡོད་མ་རེད། དོལ་རྒྱལ་དམ་དྲག་གནང་ཡ་དེ་རྦད་འགྲིག་བསྡད་ཡོད་རེད། གནང་དགོས་ཡ་ཆགས་ཀྱི་ཡོད་རེད། དོལ་རྒྱལ་དམ་དྲག་གནང་མེད་ན་ད་དུང་ང་ཚོ་སྤྱི་ཚོགས་དེ་ག་འདྲ་ཞིག་སླེབས་ཡོད་རེད། རེད་བ། ཞེ་དྲག་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་ཚོད་རེད་བ། དེ་ང་ཚོ་བཤད་མི་དགོས་ཡོད། ད་ངས་དེ་རིང་དེ་བཤད་ཀྱི་བསྡད་ན་དུས་ཚོད་འདང་ས་མ་རེད་ལ། འདི་ག་ཚོད་འདི་ནང་བརྙན་ནང་ལ་ཆུད་ཀྱི་མ་རེད། ད་མ་འོངས་པ་ལ་ཡ་དུས་ཚོད་རིགས་དེ་ངས་ག་ལེར་ཡོང་བྱས་ཨ་ནི་དེ་ཚོ་གསལ་པོ་ཅིག་ཞུ་དགོས་བསམ་གྱི་འདུག་རེད་བ། གཅིག་དེ་གཅིག་བྱས། ད་ད་ལྟ་སྣོན་པའི་རྒྱལ་བའི་གཅིག་ལ་ཡ་ཁོས་དེ་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་བཤད་ཀྱི་འདུག་ག་རེད། གསང་བ་འདུས་པའི་གི་རྩ་རྒྱུད་ཀྱི་འགྲེལ་བ་སྒྲོན་གསལ་རྗེ་རིན་པོ་ཆེ་རང་གིས་མཆན་བྲིས་པའི་ནང་ལ་ཡ། མཚམས་མེད་ཀྱི་ལས་བསགས་པ། དགྲ་བཅོམ་པ་ཟེར་བ་དང་མཚམས་མེད་ཀྱི་ལས་བསགས་པ་དང་སྡིག་པ་ཚབས་པོ་ཆེ་བསགས་པ་འདི་ཡང་གསང་བ་འདུས་པའི་གི་རྒྱུད་ལ་བརྟེན་ནས་ཟེར་ན་སྔགས་གསང་བ་འདུས་པའི་གི་ལམ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་རེད། རྡོ་རྗེ་སློབ་དཔོན་ལ་སྨོད་པ་དང་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱས་པ་མི་འདི། འདི་མ་ཚད་འདི་དང་འགྲོགས་འདྲིས་བྱེད་མཁན་མི་འདི་ཡང་། ཨ་ནི། ད་ག་ད་ ཚེ་འདི་ལ་སངས་རྒྱས་ཀྱི་ད་སྔགས་ཅིག་གསང་འདུས་པའི་ལམ་ལ་བརྟེན་ནས་ག་འདྲ་བའི་གྲུབ་པ་ག་རེ་རྙེད་པ་ཡིན་ན་ཡང་ཚེ་འདི་ལ་སངས་རྒྱས་ཀྱི་དེ་རྩ་བ་ཉིད་ནས་ཡོང་ཡ་མེད། རྟོགས་པ་སྐྱེ་ཡ་མེད་ཟེར་ནས་རྗེ་རིན་པོ་ཆེ་གིས་ཐག་ཆོད་གནང་འདུག་བ། རྒྱུད་ཀྱི་ལུང་དྲངས་ནས། མཇུག་གུ་དེ་ལ་ཡང་འདི་གི་དེ་བློས་སྤོང་བ་ནི་མིན་ཏེ། ཡིན་ནའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཡོད་ཙང་བློས་སྤངས་མ་རེད། ཡིན་ནའི་གནས་སྐབས་རིང་ག་ལ་མི་དེ་གི་དེ་ལ་འགྲོགས་འདྲིས་མ་བྱེད། དེ་གི་དེ་ལ་ཡ་མ་བྱེད། གནས་སྐབས་སུ་ཕར་ཚུར་ཕར་འགྲོགས་འདྲིས་མ་བྱེད་པ་བྱས་ནས་ཕར་ཟུར་ལ་བཞག་དགོས་རེད། ཡིན་ནའི་དེ་སེམས་ཅན་གྱི་བློས་སྤངས་པ་མ་རེད་ཞེས་བྱས་རྗེ་རིན་པོ་ཆེས་དེ་འདྲ་གསུངས་འདུག་བ། འདི་ཁྱེད་རང་ཚོ་གི་དཀོན་མཆོག་རྒྱལ་མཚན་ཁོ་ཞུ་དགེ་བཤེས་ཡིན་དགེ་བཤེས་ཟེར་ལབ་ཀྱི་འདུག་བ། ཤེས་ཀྱི་ཡོད་ཀྱི་རེད་བ། དེ་གི་དེ་འོ་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། མི་ལ་ཡ་འོ་འགྲེལ་བཤད་འདི་རྒྱབ་ནས་ནི་མ་རེད། སེམས་ཅན་བློས་སྤངས་པ་མ་རེད། ཡིན་ནའི་མི་དེ་གི་དེ་རྒྱུད་དང་མཐུན་པ་རྒྱུད་དང་རྒྱུད་ཀྱི་དགོངས་པ་དང་མཐུན་པའི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ནས་མི་དེ་གི་དེ་སྐབས་གཅིག་ཕར་ཟུར་ལ་ཕུད་ནས། དོལ་རྒྱལ་གྱི་དོལ་རྒྱལ་ཟེར་མཁན་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་འདྲས་དེ་རྗེ་རིན་པོ་ཆེ་གིས་ད་གཅིག་ཡིན་གཉིས་ཡིན་ཟེར་ཡར་འཁྱེར་ཡོང་ཡ་དེ་འགྲིག་གི་ཡོད་མ་རེད། བསྟན་པ་ལ་གནོད་ཀྱི་ཡོད་རེད། སེམས་ཅན་ལ་གནོད་ཀྱི་ཡོད་རེད། སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་རེད། སྨོན་ལམ་ལོག་པའི་དམ་ཚིག་འབྱུང་པོ་དེ་ཡིས་རྒྱལ་བ་ལྔ་པ་ཆེན་པོས་གསུངས་པ་རེད་བ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། རེད་བ། འོ་འདི་གསལ་པོ་ཞིག་གསུངས་འདུག་བ། སྨོན་ལམ་ལོག་པའི་དམ་ཚིག་འབྱུང་པོ་ཡིན། དམ་ཚིག་ཡིན་པ་འབྱུང་པོ་ཡིན་པ། བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཆགས་བསྡད་ཡོད་ཙང་དེ་འདྲ་ཞིག་གི་ད་ཁྱད་ཆོས་གསུམ་ལྡན་ཆགས་བསྡད་འདུག་ཁོང་ཚོ་དེ། འོ་འདི་དམ་དྲག་གནང་གི་ཡོད་རེད་བ། རེད་བ། ལོ་ག་ཚོད་ཅིག་གོང་ནས། 200 300ཅིག་གོང་ནས། རྒྱལ་དབང་ལྔ་པ་ཆེན་པོས་ཀྱིས་གང་ལྟར། དོལ་རྒྱལ་འབྱུང་པོ་འདི། སྨོན་ལམ་ལོག་པ་ཡིན་པ། དམ་ཚིག་འབྱུང་པོ་ཡིན་པ། སེམས་ཅན་ལ་ཡང་འགྲོ་བ་སེམས་ཅན་ལ་ཡང་གནོད་ཅིང་འཚེ་བ་བྱེད་མཁན་ཡིན་ཙང་བསྟན་དང་འགྲོ་བ་ཀུན་ལ་གནོད་པ་གནོད་ཅིང་འཚེ་བ་བྱེད་མཁན་ཡིན་ཙང་དམ་དྲག་གནང་འདུག་བ། རེད་བ། ལས་སྦྱོར་གནང་འདུག་བ། བསྲེག་སྦྱོར་གནང་འདུག་བ། ད་ལྟ་ང་ཚོ་གསལ་པོ་རེད་བ། འོ་དེ་འདྲ་ཡིན་དུས་ང་དེའི་དེ་ང་ཚོ་སེམས་ལ་བཞག་ནས་གང་ལྟར་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་དམ་དྲག་བྱེད་དགོས་ཡ། སྤྱི་ཚོགས་ནང་ལ་ཡ་བསྟེན་ཡ་མེད་པ་བཟོ་དགོས་ཡ། འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གང་ཡིན་ཟེར་ན་སེམས་ཅན་ལ་གནད་འགག་ཆགས་བསྡད་ཡོད་རེད། སོ་སོ་རང་ལ་སྒེར་རང་ཉིད་ལ་ཡིན་ན་འདི་བསྟེན་པ་ཡིན་ན་གནོད་ཀྱི་ཡོད་པ་ཅིག་ད་གསལ་པོ་ཞེ་པོ་ཅིག་ང་ཚོ་མིག་མཐོང་ལག་ཟིན་མང་པོ་ཅིག་ད་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། དེ་རིང་ངས་དེ་ཞུ་གི་མེད། ད་རིང་པོ་ཆགས་འགྲོ་གི་འདུག་འདི་ངས་དེ་རིང་ལྷག་པར་དུ་བོད་ནང་ལ་བཞུགས་མཁན་ཚོ། གཞིས་བཞུགས་བོད་ནང་ལ་བཞུགས་མཁན་ཚོ་སེམས་ཤུགས་མ་ཆག་པ་བྱས། ང་ད་རྒྱལ་བ་རིན་པོ་ཆེ་འཚོ་ཞིང་གཞེས་ཡོད་རེད། ད་དུང་ཡིན་ནའི་དགུང་ལོ་30ལྷག་བཞུགས་ཀྱི་རེད། ལྷོད་ལྷོད་ཀྱིས་ཁྱེད་རང་ཚོ་དཔེ་བློ་བདེ་པོ་བྱས་ནས་ང་ད་དཔེ་ཆོད་སེམས་བརྟན་པོ་བྱས་ནས་བཞུགས་དགོས་རེད། རེད་བ། མི་ཅིག་འདུག་བ་ཅིག་རྒྱ་མི་དམར་པོའི་གི་གཞུང་གི་པེ་ཤ་སྤྲད་ནས་དངུལ་སྤྲད་ནས་ང་ད་འདི་དཀོན་མཆོག་རྒྱལ་མཚན་ཟེར་མཁན་འདི་དང་འདི་འདྲ་བ་མི་དེ་ཚོ་སྤྱི་ཚོགས་ནང་ལ་ཡོང་བྱས་ལྷ་ས་ལ་བོད་དུ་བ་ཡོང་ནས་འདྲ་མི་འདྲ་བཤད་ཀྱི་འདུག་ན། མི་དེ་ག་དེ་ཡ་ད་ཐུ་ལུད་རྒྱབ་བྱས་པང་གདན་བཏང་ནས་ཕུད་དགོས་ཡ་དེ་ཚོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་འོ་མི་དེ་ཚོ་དེ་ཁ་ལ་ཡ་ད་ཉན་ཡ་གི་སྐད་ཆ་ཅིག་ད་ལྟ་ཡིན་ན་སྔོན་མ་ཡིན་ན་བྱུང་ཡོད་མ་ད་ལྟ་ཡིན་ན་ཡོད་མ་རེད། མི་དེ་ཚོ་དེ་ལ་རེད་བ། འོ་དེ་ག་དེ་ང་ཚོ་སེམས་ལ་བཞག་དགོས་རེད་བསམ། ངས་དེ་རིང་དེ་མ་ཞུ་ཀ་མེད་རེ་བྱུང་སོང་། ད་དེ་རིང་པོ་ཆགས་སོང་། དགོངས་དག་ཞུ་ཡིན། དེ་བཞག་གིན་འདུག་བཀའ་དྲིན་ཆེ།